ཉི་མ་ཁ་ཤས། ལོ་གསར་ཉི་མ་ཁ་ཤས་ཅིག་ཆེད་དུ། ཁྱེར་ཚག་ཚག་དེ་འདྲ་གར་ཆགས་འདུག་ལོ་གཅིག་དཀའ་ལས་བརྒྱབ་སྟེ་ལོ་གསར་བཏང་ཡག་ཆེད་དུ་རེད་པས། སེམས་པ་བཞག་ཤེས་ན་རྟག་པར་ལོ་གསར་རེད། བློན་ཆེན་མཆོག་ལོ་གཅིག་དཀའ་ལས་བརྒྱབ། རེ་བ་ལོ་གསར་ལ་བཅོལ། དངོས་གནས་ལོ་གསར་སེམས་དུས་སྐྱིད་ཟེར་ག་རེ་ཡོད་རེད། ཁ་ཅིག་གིས་ཚེ་གང་དཀའ་ལས་བརྒྱབ། རེ་བ་ཚེ་མཇུག་ལ་བཅོལ། ཚེ་མཇུག་སྐྱིད་པོ་ཡོང་གི་ཡོད་པ་ཁྱེད་རས་བཤད་ཚོད་ཐིག་གི་རེད་པས། ཟ་རྒྱུ་ཡོད་ན་དུས་རྒྱུན་ནས་ཟ། གོན་རྒྱུ་ཡོད་ན་དུས་རྒྱུན་ནས་གོན། སྣང་བ་སྐྱིད་ཙམ་དང་ཞེ་སྡང་ཕྲག་དོག་ཉུང་ཙམ་བྱས། འདི་འདྲས་བྱུང་ན་རྟག་པར་ལོ་གསར་བཏང་པ་དང་ཁྱད་ག་རེ་ཡོད་རེད། བཀྲ་ཤིས་བདེ་ལེགས་ཟེར་ཡག་གི་དོན་སྙིང་ག་རེ་ཡིན་མིན་ཤེས་ཀྱི་ཡོད་པས། བཀྲ་ཤིས་ན་དུས་དང་རྣམ་པ་ཀུན་ཏུ་བཀྲ་ཤིས་དགོས་རེད་པ། ལོ་གསར་ཉི་མ་ཁ་ཤས་ཅིག་ལ་བཀྲ་ཤིས་ཡག་ག་རེ་ཡོད་རེད། བློན་ཆེན་མཆོག་བློན་ཆེན་མཆོག་བློན་ཆེན་མཆོག་དངོས་གནས་ལོ་གསར་སེམས་དུས་ཚེས་པ་1ལས་གཉིས་ཆོག་བརྒྱབ་སྟེ་ཚེས་པ་2ནས་ར་བཟི་ནས་ཁྱི་དང་པེ་པེ་ངོ་མ་ཤེས་པ་སྟེ། ད་དུང་མཆོད་ཆང་སྦྲང་རྩི་སྙིང་ཁུ་ཟེར་ག་ཅིག་སྦྲང་རྩི་སྙིང་ཁུ་བཏུང་ནས་མདོག་ཉེས་འགྲོ་ཡག་ག་རེ་བྱས་པ་རེད། སེམས་པ་སྐྱིད་ན་ལུས་པོ་བདེ། ལུས་སེམས་གཉིས་ཀ་བདེ་ན་འོ་དེའི་མིང་ལ་གཞི་ནས་བཀྲ་ཤིས་བདེ་ལེགས་བྱུང་བ་བསམ། ཕ། ལོ་གསར་བཏང་ག་ལོག་དུས། ཀྲུང་དབྱང་ནས་ཕེབས་པའི་ཉམས་ར་ཞིག་སྟོན་ཁ་བྱས་ནས་གྲོང་ཁྱེར་ནང་ལ་བསྡད་དུས་རྨོངས་པ་རྒྱབ་གཉེར་གྱི་གླང་གོག་དང་ཁྱད་ག་རེ་ཡོད། དེ་ལས་རྟོགས་པ་ལྷ་དང་མཉམ་ནས་ཀུན་སྤྱོད་འགྲོ་བ་རིགས་དྲུག་དང་བསྟུན་ཤེས་པ་དགོས་རེད། བརྙན་ཐུང་འདིའི་རིགས་མང་ཙམ་བཟོ་ཆོག་ག་བསམ་ན་སྐྲ་དེ་ཚོ་བཀྲུས་རྗེས་ཐུགས་ཁུར་དང་དགའ་རྟགས་མང་ཙམ་གནང་རོགས་ཞུ།